ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་དུ་མཇལ་དགའ་ཚོར་ཆེ། Welcome back to my channel. ད་ད་རིང་དེ་finally བྲིས་སྒྲུང་བཤད་ལེ་ཡིན་ལེ། ད་བྲིས་སྒྲུང་འདི་མི་མང་པོ་ཅིག་སྒུག་སྡོད་ཟེར་ཡོད། ག་འདྲ་ཤེས་ཡོད་ན་ལབ་ནས་ཡོད། སྤྱིར་བཏང་བོད་པ་བརྙན་ཐུང་བཟོས་ཡོད་ན་ང་ལས་ཅིག་ཚ་ཤོས་ཡོད་ཀྱི་ད་ར། ང་ཡང་བརྙན་ཐུང་བཟོ་དགོས་སེམས་པ་ལ་དྲན་བསམ་བྱས་ན་ང་གཞི་ནས་བཟོ་གི་ཡོད། ག་བྱས་ན་ང་སྐད་ཆ་བཤད་དེ་སྟབས་བདེ་ཡ་འདུག་ར་ཡ། གཞན་པ་ཡང་རྫུན་མ་ཡིན་མི་ནས་ཡིན་འདུག་འདུག་བྱེད་དེ་དེ་འདྲ་ཏིག་ཁག་པོ་འདུག་ཡ། འོ་བཞིན་སེམས་པ་ལ་དྲན་གྱི་ར་ནི་ང་བརྙན་ཐུང་བཟོས་ར་ང་སྐྱིད་པོ་འདུག་ང་རང་ཡིན་ནའི་སྐྱིད་པོ་འདུག་ར། འདི་འགྲོ་སྙིང་རྗེ་བཏང་ངེས་ཡིན་ནའི་བས་connect་ཆགས་འདུག་འདུག་ར་མཚམས་མཚམས་ཡ། འོ་བཞིན་ད་བྲིས་སྒྲུང་ལ་ར་སྙིང་རྗེ་ད་མི་མང་པོ་ཞིག་སྒུག་འདུག་ལ་ས། ད་ངའི་གྲོགས་མོ་དེ་ཚོས་ལབ་འདུག་ཁྱོད་བྲིས་སྒྲུང་ག་དུས་བཤད་ཡིན་པས་ལབ། ད་བཤད་ཅེས་ཡོད་མ་ར་སྙིང་རྗེ་ཨེ་མཚམས་ཤུན་བྱེད་ད་ཨ་ལས་ཧ་གོ་ས། ད་ཁྱོད་ཨ་ཅག་ལ་བྲིས་གསལ་ལ་ར་ཡིན་ས་རེད་ལ། དོང་ཅིག་བྲིས་དཔེ་མང་པོ་ཉོས་ཡིན་ས་རེད་ལབ་འདུག་ར། ད་བྲིས་དེ་ཡོད། བསྐུར་ཡ་ཨ་ཅག་བསྐུར་རེད་ར། ཡིན་ནའི་ང་བེད་སྤྱོད་བཏང་ཡ་མ་རེད་ལས་ར། ང་ཆེད་དུ་མ་རེད། ད་འདི་ག་རེ་ལབ་ན་ར་སྙིང་རྗེ་ང་ཚོ་ནང་མི་ལ་ཡ་ལུགས་སྲོལ་ཞུ་ར། ད་ང་ཚོ་ནང་མི་པུ་ར་ཁ་འཐོར་ནས་བསྡད་ཡོད་ར། ཁ་འཐོར་ནས་བསྡད་དུས་ཙམ་པ་ད་སྙིང་རྗེ་ང་ཚོ་ས་ཆ་ས་ཆ་ལོགས་ལོགས་ཡོད་དུས་ཙམ་པ་ད་སྙིང་རྗེ་ང་ཚོ་མི་ངོ་ཤེས་པ་ཆགས་ཡ་ན་རེད། ད་ག་རེ་ན་སོ་སོ་ལ་ཡག་པོ་བྱེད་མཁན་དེ་འདྲ་ཡོད་ར། ད་སྡེ་བ་ལ་ད་ང་འགྲོ་ཡིན་ན་ཀལ་གི་ལོ་10་བསྡད་དུས་ཙམ་པ་ང་ལ་ངོ་ཤེས་པ་དེ་འདྲ་ཡོད་ར། ཨ་ནི་ང་རང་ལ་ངོ་ཤེས་པ་དེ་ཚོ་ང་ལ་ཡག་པོ་བྱེད་ཀྱི་ད། ཨ་ནི་ཕྱིས་སུ་ད་དགེ་ལས་མཉམ་དུ་ད་བསྡད་དུས་ཙམ་པ་ལ་ཡང་དགེ་ལས་ཁོ་རང་བརྒྱུད་ནས་ཡང་ངོ་ཤེས་པ་ཁ་ཤས་དེ་འདྲ་ཡོད་ར། དགེ་ལས་ཁོ་རང་ངོ་ཤེས་པ་དེ་ང་ཚོ་ལ་ཡག་པོ་བྱེད་བསྡད་མཁན་དེ་འདྲ་ད། ཨ་ནི་ཚོ་ང་ནམ་རྒྱུན་ནས་ད་མི་དོ་ད་སོ་སོ་ལ་ཡག་པོ་བྱེད་བསྡད་མཁན་དེ་ཚོ་ལ་ཐུགས་རྗེ་ཆེ་ལབ་ནས་ང་ཅིག་face to face ཨ་ཁྱོད་བཀའ་དྲིན་ཆེན་པོ་ཡིན། ཁྱོད་དཔེ་ཐུགས་རྗེ་ཆེ། བསམ་བློ་དཔེ་ཡག་པོ་བཏང་སོང་ལབ་ནས་ང་express་དེ་ང་མི་མདུན་ལ་བྱེད་ཐུབ་ཀྱི་མེད། ཡིན་ནའི་ཡང་སོ་སོ་སེམས་པ་ལ་དྲན་ཡ་དང་ནང་མི་ལ་སྒྲུང་བཤད་ཅིག་འདི་ང་ལུགས་སྲོལ་འོ་འདི་ཡོད། ད་ང་རང་ལ་ཡོད། ངའི་ནང་མི་གཞན་པ་ཚོ་ལ་ཡང་ཡོད། ཁོང་ཚོ་གཡས་གཡོན་གཞན་པ་ལ་དེ་སུས་དེ་ཨ་ཅག་དེ་ནས་སུས་གཡས་གཡོན་ལ་མོ་རང་འཆམ་པོ་དང་ངོ་ཤེས་པ་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་དེ་འདྲའི་དཀའ་ངལ་འཕྲད་དུས་འདི་བྱས་སོང་གཉིས་བྱས་སོང་གསུམ་བྱས་སོང་ང་ཚོ་སྒྲུང་བཤད་ཀྱི་ར། ང་ཚོ་ངོ་ཤེས་འདུག་ད་ང་ཚོ་ཕྱིས་སུ་གི་འབྲེལ་བ་འགྲོ་ད་མཐོང་མྱོང་མེད་ནས་པས་ཨ་ཅག་ཁོང་ཚོ་སྒྲུང་བཤད་བཤད་གཉིས་ངོ་ཤེས་བསྡད་ཅོ་འོ་འདི་འགྲོ། ད་ང་ཡ་དེ་ལ་ཀལ་གི་ལ་ང་ལ་ཨེ་འདྲ་ཡོད་དུས་ཙམ་པ་ངས་སྒྲུང་བཤད་དུས་ཙམ་པ་ལ་ཨ་ཅག་དང་ཨ་མ་དང་ཁོང་ཚང་མ་ངོ་ཤེས་དུས་ཙམ་པ་སྙིང་རྗེ་ད་ཁོང་ཚོས་ང་ཚོ་ལ་ཡང་འོ་འདི་ལུགས་སྲོལ་ཡོད། ད་སྒྲུང་བཤད་དུས་ཙམ་པ་ད་རྔན་པ་འགྲོ་བསྐུར་གྱི་ར། ཨ་ལས་ཁྱོད་ལ་འདི་གི་ཡག་པོ་བྱིས་ལབ་ཀྱི་འདུག་འདི་ལ་སྤྲད་ཨ་ལས་བརྗོད་ར། རྔན་པ་འདི་སྤྲད་འགྲོ་འདི་ཐུགས་རྗེ་ཆེ་ད་སྟོང་པ་མིན་བསམ་གྱི་ཡོད། ཨ་ཅག་གི་རྔན་པ་བསྐུར་སོང་ལབ་ནས་ཡོད། སྤྲད་ཨ་ལ་ལབ་ཀྱི་རེད་ཡོད། ང་ཚོ་gratitude་མི་གི་ཡག་པོ་བྱེད་དུས་ཙམ་པ་ལ་མི་གི་ཡག་པོ་འདི་ལ་བརྩི་སྟངས་ཅིག་མི་འདུག་ང་ཚོ་འོ་འདི་འདྲ་ཅིག་ཡོད་རེད། ད་ལུགས་སྲོལ་བརྩི་སྟངས་ལུགས་སྲོལ་ཨེ་འདྲ་འགྲོ་ཞིག་ཡོད་རེད། ཨ་ནི་འོ་བཞིན་ད་ད་ལོ་ཨ་ཅག་ད་སྙིང་རྗེ་སྤུན་ཀྱག་ཨ་ཅག་བུ་དེ་ལ་སླེབས་དུས་ཙམ་ཅ་ལག་འགྲོ་མང་པོ་འཁྱེར་དུས་ཙམ་པ་གྲི་མང་པོ་འགྲོ་ཞིག་བཏང་ཡོད་རེད། ཨ་ནི་གྲི་འདི་ཚོ་ཨ་ཅག་གིས་ད་སོ་སོ་ལ་ཡག་པོ་བྱེད་མཁན་འདུག་ཁྱོད་རང་ལ་ཨེ་འདྲ་འདྲ་འདི་གི་ཡག་པོ་བྱེད་ཀྱི་འདུག་གཉིས་ཡག་པོ་བྱེད་ཀྱི་འདུག་ལབ་ཀྱི་འདུག་ཨ་ལབ་ན་ཁོང་ཚོ་ལ་རྔན་པ་ཡིན་ལབ་རྔན་པ་འདི་སྤྲད་རོགས་བྱེད་ཨ་ས། ད་སུས་ནས་ང་ཚོ་ནང་ལ་ཡང་འོ་འདི་ཡོད་སྙིང་རྗེ། ནང་ལོགས་ལ་ཅིག་པ་པ་པ་རྩེ་འགྲོ་དང་ཅིག་ཁ་འཛིང་འགྲོ་དང་མང་པོ་ཞིག་བྱེད་ནས་པས་ཡང་ཐག་རིང་པོ་འགྲོ་དུས་ཙམ་པ་ལ་སོ་སོ་གི་བརྩེ་བ་དེ་ཡོད་ར་ཅིག་ཡོད་སྙིང་རྗེ། ད་སོ་སོ་སྤུན་ཀྱག་བུ་ང་རུ་ཡིན་ན་ཁོང་ཚོ་སྤུན་ཀྱག་བུ་མོ་ཡིན་དུས་ཙམ་པ་ད་ངེད་ཀྱི་འདི་གི་འདི་གི་ཡག་པོ་བྱེད་ལབ་དུས་ཙམ་པ་ལ་སྙིང་རྗེ་ཁོང་ཚོ་བས་ང་རང་སྤུན་ཀྱག་བུ་མོ་ལ་དེ་འདྲའི་མི་ཅིག་ཡག་པོ་བྱེད་ཤག་བསམ་རྗེས་ཁོང་ཚོ་གིས་gratitude་བྱས་བྱས་ད་ཐུགས་རྗེ་ཆེ་ལབ་ནས་རྔན་པ་རུ་བཏང་འགྲོ་བྱས་བྱས་འོང་དེ་ལུགས་སྲོལ་ཞིག་ཡོད་ར། ད་ང་ཚོ་ནང་ལ་ཡོད་འོང་ཅིང་ད། ད་ང་ཚོ་ལ་ཡག་པོ་བྱེད་མཁན་ཁ་ཤས་ཡོད་ར། ད་དེ་ཚོ་ལ་ད་རྔན་པ་འགྲོ་རེད། ད་སྙིང་རྗེ་སྟོང་པ་མིན་ཙམ་གྱི་ཐུགས་རྗེ་ཆེ་ལབ་ནས་ཡོད། འོན་ཏེ་བྱེད་དོ་ནི་བྲིས་ཏེ་བསྐུར་ལེ་རེད་ཡ། ད་སྤྱིར་བཏང་ཨེ་འདྲ་འགྲོ་རེད། ད་ང་ཚོ་མི་མི་ཡིན་ཕྱིན་ཆད་ལ་ད་དཀའ་ངལ་མེད་པ་ཡོད་མ་ར། དཀའ་ངལ་ལབ་དེ་ག་དུས་འཕྲད་འོང་ག་འདྲས་ཕྱིན་འཕྲད་འོང་ག་འདྲས་སླེབས་འོང་ལ་ཁ་ཆག་སྣ་ཆག་དེ་ག་འདྲས་སླེབས་འོང་ལབ་ཐུབ་ཡ་ཡོད་མ་ར་ཡ། ཨ་ནོ་འདི་འདི་སྐབས་བ་ནི་དུས་ཚོད་ཏིས་ཅིག་མཁྲེགས་པོ་དང་མྱངས་འདུག་དུས་ཙམ་པ་ལ་ནི་མི་ལ་རོགས་པ་སློང་དུས་ཙམ་པ་ལ་མི་གི་སྙིང་རྗེ་ཅིག་སེམས་པ་རྣམ་དག་ཅིག་རོགས་པ་བྱེད་མཁན་སླེབས་ཀྱིན་འདུག་དགའ་གི་འདུག་ཨ་སོ་སོ་སེམས་པ་ལ་ནི་འོ་འདི་ཚོ་བཀའ་དྲིན་འདི་ཚོ་དྲན་ཡ་བས་གལ་ཆེན་པོ་ར་བསམ་བཏང་ན། ད་སྙིང་རྗེ་ཁ་འཛིན་འགྲོ་ན་ད་དགེ་ལས་ཡོད་སྙིང་རྗེ་ནར་ད་གོ་ཡ་ཁ་ལག་འགྲོ་ཅིག་ག་རེ་ཅིག་མ་འཕྲོད་ན་ཡ་ཟས་དུག་འགྲོ་ཤོར་ཅིག་ནར་ར། ན་དུས་ཙམ་པ་ད་ང་སྤུ་གུ་ཡོད་ར་སྙིང་རྗེ་ཨུ་རྒྱན་ཆུང་ཆུང་ཡོད་དུས་ཙམ་པ་ནི། ངེད་ཀྱི་སྨན་ཁང་ཁྲིད་དགོས་ལབ་པ་ཨུ་བར་ལ་ནི་ད་ང་ནི་མོ་ཊ་བཏང་ཤེས་མེད་ཁོ་མོ་ཊ་སྦྱང་ལབ་པ་ད་ངས་སྦྱང་གོ་མ་རེད་ཡ་ཐེབས་ཏོ་ཤི་ནི་ཡོད། ཁ་ཅིག་ལ་མོ་ཊ་སྦྱང་ན་ར་སྦྱང་ཡ་ད་གམ་འདུག་ད་བཏང་ཡ་ད་ར་ཡ། འཇུ་ལ་ཡ་མོ་ཊ་གཅིག་མ་འདུག་མ་འཚང་ཁ་རྒྱག་དུས་ར་ང་ཡ་ང་ཁྲིད་དགོས་ཁོ་ཁྲིད་དགོས་ལབ་གི་རེད་ཡ་མོ་ཊ་གཉིས་ཉོ་དགོས་འདུག་ར་མོ་ཊ་གཉིས་ནི་འགྲོ་སོང་ཐེབས་པ། དེ་ལ་ཡ་མོ་ཊ་བཏང་ཤེས་ཡ་ལས་མང་མོ་ཊ་འགྲོ་སོང་མང་ཞིག་འདུག་མགོ་ན་འདུག་ང་ཁོ་ཅིག་མོ་ཊ་འོ་ར་འགྲོ་སོང་ཐོང་ར་ང་མགོ་ན་འདུག་ཨིན་ཤུ་རེན་སི་པེད་སྣུམ་བླུག་དགོས་འདུག་ར་གེ་སི་བླུག་དགོས་འདུག་ཨ་ནི་ཅིག་འཕྲོ་བརླག་བཏང་ན་ཡང་བཟོ་ག་འགྲོ་དགོས་འདུག་ཨ་ནི། གང་ཚང་ཆུང་གི་ལས་ཀ་མང་ཞིག་འདུག་མགོ་ན་འདུག་ར་འོང་ཅིག་མོ་ཊ་གཅིག་འགྲིག་ལབ་ཡ། ཨ་ནི། ཁོ་ན་རེ་ཁོ་ན་དུས་ཙམ་པ་ད་ང་མོ་ཊ་ཤེས་གོ་མ་ར་མོ་ཊ་ཤེས་མེད་དུས་ཙམ་པ་ངས་ལན་པ་འགྲོ་གོ་ད་དེང་སང་ད་ཨུ་བར་ལ་ཡ་དོ་ཡ་ཨུ་བར་ལ་འགྲོ་གོ་ལབ་མ་འགྲོ་ལབ་ཞོག་གི་འགྲོ་གི་མེད་ལབ་འདུག་ཡ་འགྲོ་ལབ་འགྲོ་མེད་ལབ། མེད་སྤྲད་ར་དྲ་ཡ་མི་འདུག་ར་ཡ་ཆུ་མང་དྲ་བཏུང་བཅུག་གྲོད་ཁོག་བཤལ་འགྲོ་ཅིག་ཆུ་བཏུང་བཅུག་ལ་ད། ཞོགས་ཀས་དེ་མ་ལས་ཀ་འགྲོ་འགྲོ་བྱེད་དུ་ད་གས་དེ་ཡོད་འཇོག་གོ། ལས་གྲྭ་སོ་ཡ་ལ་མ་ཨོ་སི་ཏུ་ལ་འགྲོ་དུ་ར་དགོང་དག་དུར་པིག་དགོང་དག་མཚན་ལ་དུར་པིག་ལི་དུ་ར་འགྲོ་ལ་འགྲོ་རོགས་བྱེད་མི་འདུག་དེ་གང་། ད་ཉི་མ་གཅིག་གཉིས་གསུམ་འགྲོ་ད་ཉི་མ་བཞི་པ་ལ་ད་དུང་རང་ཅག་འགྲོ་བཤད་སྐྱུག་བཤད་སྐྱུག་བྱེད་དུ་ར་སྐམ་པོ་སྐམ་པོ་ཆགས། བཤད་སྐྱུག་བྱེད་ན་མི་དེ་ཚོ་ལམ་སང་སྐམ་འགྲོ་ད། འདི་དུས་སྐབས་པ་ད་གཞས་ཡིན་ས་འདི་སི་ཡོ། གཞས་དུས་ཙམ་པ་ད་ངས་འགྲོ་གི་ཡ་ལ་ར་ཁྱོད་འགྲོ་མ་རེད་ཟེར། ཨ་ནི་རོགས་པ་ཕོན་བཏང་ཟེར། རོགས་པ་སུ་སླེབས་ཀྱི་རེད་ལབ་པ་ད་འདི་རེད་ཆུ་ཚོད་ཐོ་རངས་ཆུ་ཚོད་4་དང་ཕྱེད་ཀ་ད་ཚང་མ་ཉལ་བསྡད་ཡོད་ཀྱི་རེད་ལབ་པ། ལམ་སང་རོགས་པ་ཕོན་བཏང་ཟིན་རྗེས་ད་ཁོ་ལ་ཐུགས་རྗེ་ཆེ་ཟེར་ད་འགྲོ་ལབ་ཀྱི་ཡོད། ད་ཡིན་ནའི་ཁོ་ང་ཚོའི་སེམས་པ་ལ་ཁོ་གི་བཀའ་དྲིན་ག་ཚོད་དྲན་གྱི་ཡོད་མེད་ཁོ་ཧ་གོ་གི་མ་རེད། ད་ད་རིང་གི་བརྙན་ཐུང་ཐུང་རུ་ལ་བཤད་ཆོག་སྔོན་མ་སྔོན་མ་དུས་ཚོད་ཅིག་ལ་མོ་ཊ་འགྲོ་འགྲོ་རེད། མོ་ཊ་འགྲོ་འགྲོ་དུས་ཙམ་འཁྲུངས་སྐར་དུས་ཆེན་པཱག་ལ་བཏང་གི་འདུག་ར་ཡ། ཨ་ནི་པཱག་ལ་བཏང་དུས་ཙམ་པ་ཡང་ཁོ་ལ་སྐད་བཏང་ར་ང་ཚོ་ཡ་སྐད་རོགས་བྱེད་ད་ལ་ཡང་ཁོ་སྐད་ལེན་པོ་ར་བྱེད་ད། བསམ་བཏང་འཇོག་སོ་ཨུ་བར་ལ་འགྲོ་ཡ་ར་ཡ། དེ་དུས་ཨུ་བར་མ་བཏང་ཁོ་སྐད་བཏང་དེ་ར་ཁོ་སྙིང་རྗེ་སྐད་ལེན་པོ་ར་བྱེད་ན་ཁ་སང་ཁོ་ན་དུས་ཙམ་པ་ཡང་ལས་ཆུ་ཚོད་4་དང་ཕྱེད་ཀ་5་པ་བར་ཕོན་བཏང་ས་ཁོ་ལངས་ཚ་ཡིན། ལམ་སང་སླེབས་ས་ནི་དགེ་ལས་སྨན་ཁང་ཁྲིད་འགྲོ་སྨན་ཁང་ཁྲིད། ཨ་ནི་སྨན་ཁང་ཁྲིད་ཨེ་མར་ཇེན་སི་འགྲོ་ཡ་ལ་པྲོབ་ལེམ་ག་རེ་ཡོད་ལབ་ན། ཁྱོད་རང་སྲོག་ལ་ཉེན་ཁ་མེད་ན་ད་ཡུ་རིན་ཊེག་བཀག་ཤིག་ཨ་ནི་འོན་ཏེ་ཡུ་རིན་ཊེག་བཀག་དུས་ཙམ་པ་ན་ཁོ་འགྲོ་ཁོ་ཕ་གི་ལ་བཞག་ཨ་ནི་གུ་ལུ་ཀོས་བཏང་ནས་བཞག་ས་ཁོ་ནང་ལོག་དགོང་དག་ལེན་ག་འགྲོ་ཁོ་ར་ཕྱི་ས་སྙིང་རྗེ་བཀའ་དྲིན་ཆེན་པོ་ར། དེ་ཚོ་འདི་འདྲས་ད་ཅིག་ཕོན་བཏང་བ་དང་ལམ་སང་བར་རྒྱུགས་ནས་སླེབས་ར། ད་རིང་འགྲོ་ནས་ཡང་མོ་ཊ་ལ་འབར་གི་མི་འདུག་ཟེར་ག་རེ་སི་ཊར་བྱེད་ཀྱི་མི་འདུག་ཟེར། བེ་ཊི་རི་ག་རེ་ཅིག་བྱེད་ཟེར་ར་བུ་སི་ཊི་བྱེད་དགོས་རེད་ལབ། ཡང་ཁོ་ལ་ཕོན་བཏང་སྙིང་རྗེ་ཁོ་ལམ་སང་སླེབས། ཁོ་རུ་མི་ཡང་ཨེགས་པེག་ཊེ་ཤན་ཅི་མི་འདུག་སྙིང་རྗེ་རོགས་པ། ཁོ་ཡི་སྤྱི་བཏང་མི་ཚང་མ་ལ་རོགས་པ་བྱེད་ཐུབ་ཡོད་ཟེར། ཁོ་རང་སྙིང་རྗེ་ཡག་པོ་འདུག་ར་གཤིས་ཀ་འདི་ཚོ། ཨ་ནི་དགེ་ལས་ལ་ད་སྙིང་རྗེ་ཡོད་ཡོད་རོགས་པ་བྱེད་ག་རེ་ཡིན་ན་པུ་ར་ཁོ་ཡི་ལབ་དགོས། ཁོ་རང་ཤེས་ཡ་རོགས་བྱེད་ན་དགེ་ལས་ལ་གའིཌ་བྱེད་དགེ་ལས་ལབ་བྱེད་དེ་ཚོ་ད་ཡག་པོ་ར་ཡ། ད་ཁོ་ཚོ་རོགས་འདི་ལ་ད་ཏིས་སྙིང་རྗེ་གྷ་རེ་ཊི་ཊུཌ་སྟོང་པ་མིན་བསམ་གི་ད་རྔན་པ་རོགས་སྤྲད་དགོས་འགྲོ་བསམ་ས་ར། ད་ལྟ་དེ་ལ་ཡ་ཨ་ནུ་ཕྱིན་ན་ཨ་ཅག་ཡི་ད་གྲི་མང་པོ་འགྲོ་ཤི་ཁུར་ཤི་འོན་ཅིག་གྲི་དེ་ཚོ་སྤྲད་ལ་སོ་སོ་རོགས་པ་བྱེད་མཁན་དེ་ཚོ་ཡིན་ད། ཨ་ནི། ཁ་ཤས་ཞོར་ར་ནི་མཚམས་མཚམས་ངོ་ཤེས་པ་ཁ་ཤས་ད་རོགས་པ་འཆམ་དུས་ག་པོ་རོགས་པ་ཡ་ད་ཅི་ཞིག་ར་ནི་ཐུགས་ཅིག་མ་འགྲིག་ར་ཨ་ནི་ཅིག་སྡུག་ཅག་མཐོང་བསྡད་རོ་ད་དེ་ཚོ་བྱས་གས་ནོར་འཁྲུལ་རེད་བསམ་གི་འདུག་ང་ཚོ་སྔོན་མ་སྔོན་མ་ང་ཚོ་ཆུང་ཆུང་སྒྲུང་འགྲོ་ཤེས་རེད་ཡ། ཁྱོད་སྡིག་པ་བསགས་ཡ་ཡོད་མ་རེད་ད་མཇུག་མ་ཨ་ཞང་ཆེ་བོ་ལྗིད་ཁོག་བཅག་ཡོད་ད་ལས་ཅོར་སྡིག་པ་མང་ང་འདུག་དགེ་བ་མང་ང་བསགས་འདུག་ལ་ཁྱོད་སྡིག་པ་མང་ང་བསགས་ཡོད་ན་དམྱལ་བར་འགྲོ་གི་ད་ལ་སྔོན་མ་ཆུང་ཆུང་བས་འདི་སྒྲུང་འགྲོ་ཤེས་མྱོང་ཡོད། འོང་ཞིག་ང་རང་ཡང་འདི་བསམ་གི་འདུག་སོ་སོ་མི་གཅིག་གིས་ད་རོགས་པ་བྱེད་ད་ར་རོགས་པ་བྱེད་བྱས་ད་ཁོ་གིས་ཡང་གཅིག་སྣང་བ་མ་འགྲོ་བའི་ལས་ཀ་བྱེད་ན་ལམ་སང་ཁོ་ར་སྡུག་ག་གཅིག་ཡག་ག་བརྒྱ་བྱེད་རྒྱུ་དེ་དྲན་པ་བརྗེད་འགྲོ་གི་འདུག་མི་དེ་ཚོ་ཡ་སྡུག་ག་གཅིག་བྱེད་རྒྱུ་དེ་ལ་སྡུག་ག་བྱེད་ར་བཤད་འདུག་ད་དེ་ཡག་པོ་མ་རེད་བསམ་གི་འདུག་དྲང་པོ་བཤད་ཡ། མི་གིས་སྡུག་ག་གཅིག་བྱེད་རྒྱུ་ཡིན་ནས་པས་ཡང་ཡག་ག་མཉམ་དུ་ལ་ལྗིད་ཁོག་བཅག་པར་བསམ་གི་འདུག་ཨོ་ཁོ་གིས་འདི་སྙིང་རྗེ་སྡུག་ག་གཅིག་བྱེད་ནས་པས་ཁོ་གིས་འདི་གམ་གཅིག་ད་ང་ཚོ་ལ་ཡག་པོ་བྱེད་ཡོད་ད་ལ་ནས་ཡ་པོ་ཟི་ཊིབ་སོ་སོ་བསམ་བློ་པོ་ཟི་ཊིབ་བཏང་ཐུབ་ཡས་དེ་འདྲ། བྱེད་ཐུབ་ན་ཡག་པོ་སོང་། ང་ད་ག་རང་བྱེད་ཀྱི་ཡོད། ང་ཡ་མི་འཆམ་པོ་མེད་པ་ཆགས་ན་རེད་ད་ར་ཐག་རིང་པོ་བསྡད་ཤེས་ཀྱི་དྲང་པོ་བཤད་ཡིན་ར། འཆམ་པོ་མེད་པ་འགྲོ་ཆ་སྔོན་མ་འཆམ་པོ་བྱས་ཡ་འཆམ་པོ་མེད་པ་ཆ་གཅིག་རྩེ་འགྲོ་ཤོར་ཁ་འཛིང་འགྲོ་ཤོར་འགྲོ་བྱེད་ངེས་ཡོད་ད་ང་རང་ལའིཕ་ལ་བས་འདི་དེ་ཚོ་ལ་ང་ཁ་ཅིག་ལབ་ན་ཁྱོད་ཤར་ལ་རྒྱུག་ང་ནུབ་ལ་རྒྱུག་འགྲོ་ཤག་འོ་ལབ་ཀྱི་ཡོད། ཁ་ཅིག་ལབ་ན་མགོ་ནས་ཡང་གཅིག་མཉམ་དུ་འགྲོ་རྩེ་ཤོར་མ་ཤོར་རེ་བྱེད་དུ་ནི་གཅིག་སོ་སོ་སོ་འགྲོ་ཤེས་ན་ཡག་ཤོས་ར། འདི་སྐོར་ལ་ཡང་གཅིག་སྡུག་ཅག་རེ་ནི་གཅིག་འདུག་གཉིས་འདུག་གསུམ་འདུག་བཞི་འདུག་ཁོ་ལ་སྡུག་ག་བྱུང་ག་ཤེད་ཡང་གཏིང་ནས་སིམ་འདུག་འདུག་ཁོ་ང་ཤོ་ཨ་འདི་བྱས་ངས་ཁོ་ད་ཞལ་ཁོ་ར་མི་ལ་ན་འདི་འདྲས་ང་མེད་ཡ། ཁོ་ར་ཡག་པོ་བྱུང་ན་ཡག་ཤོས་ཡིན་ལ་ཡ་ཇོ། འོ་འདི་འདྲ་རོ། ད་ཨེ་འདྲ་རོ་རེད། ད་བྲིས་ཀྱི་སྒྲུང་ལ་ནས་ད་མེན་ཏིང་འོ་འདི་རང་རེད། ད་སོ་སོ་ལ་ཡག་པོ་བྱེད་མཁན་དེ་ཚོ་ལ་ད་ཨ་ཅག་གི་བརྒྱུད་ནས་ཡ་སྙིང་རྗེ་སྟོང་པ་མིན་ཙམ་གྱི་རྔན་པ་རོ་བསྐུར་ཡོད་རེད། ཨ་ན་ཨ་ཅག་གི་རྔན་པ་བསྐུར་ཡ་འདི་ད་མེན་འོ་འདི་རེད། ང་ཚོ་གི་ལུགས་སྲོལ་རོ་ལ་ས་ད་ང་ཚོ་སུ་ཡག་པོ་བྱེད་ན་ད་ཨ་ཅག་ཨ་རི་འགྲོ་ཡོད་ན་ཡ་ཨ་རི་ལ་ཨ་ཅག་ཁོ་རང་གི་ཡང་སར་ཀལ་ནང་ལོགས་ལ་ཡང་ཨ་ཅག་ལ་ཡག་པོ་བྱེད་དེ་ཁ་ཤས་ཤོར་ཡང་ང་ཚོ་ངོ་ཤེས་ཀྱི་ཡོད་འོ་འདི་ཚོ་ཁ་ཤས་ན་ཡང་ཨ་ཅག་གི་སྒྲུང་འགྲོ་ཤེས་ཀྱི་སྙིང་རྗེ། ང་རང་ཁེ་ན་ཌ་ནས་ཕར་ཆུ་རི་འགྲོ་ན་ཁོ་ཚོ་ལ་རྔན་པ་འགྲོ་ཁུ་འགྲོ་འགྲོ་བྱེད་ཀྱི་ཡོད་ཡ། འོ་འདི་ཚོ་ག་ཅེ་ཇེ་སི་ཅར་རེད་ན་ཡ་རེད། ཨེ་ཊི་ཊུཌ་དེ་ཡག་པོ་འདུག་བསམ་གི་འདུག་ཡ། ནི་ཁྱོད་ཚོ་ཡ་ད་ཅིག་ཕོ་ལོ་འགྲོ་བྱེད་ཐུབ་ན་ཡག་པོ་འདུག་ར། ཡིན་ན་ཡང་འདི་ད་ང་ཚོ་གི་ད་ནང་མི་གི་ཅིག་ལུགས་སྲོལ་འགྲོ་རེད། ད་དེ་ཚོ་སོ་སོ་ལ་ཡག་པོ་བྱེད་ཀྱི་ཡོད་དེ་ཚོ་ལ་སྒྲུང་འགྲོ་བཤད། ནི་ང་རང་ཅོ་ཅོ་རོ་རྒྱ་གར་རོ་ཡིན་ན་ད་དེ་ནས་ཕྱི་རྒྱལ་ནས་ང་རང་ཡག་པོ་བྱེད་མཁན་ངོ་ཤེས་མ་འདི་འགྲོ་ན་ཡང་ཅོ་ཅོ་སྙིང་རྗེ། ཁ་ལག་འགྲོ་ཁྲིད་འགྲོ་ཡ་རོ་ད་ཨེ་འདྲ་འགྲོ་བྱེད་ཀྱི་སྙིང་རྗེ། ཁ་སང་ཉེ་ཆར་རང་རོགས་པ་འདྲ་འགྲོ་ཡིན་ཟེར་འགྲོ་དུས་ཙམ་པ་ལ། དེ་གི་ངོ་ཤེས་པ་དེ་གི་གྲོགས་མོ་ཡིན། ག་ཡིན་ནས་པུ་ར་མཉམ་དུ་ཡོད་འགྲོ་ལ་དུས་ཙམ་པ་ལ་སྙིང་རྗེ་ཅོ་ཅོ་ཕོན་སླེབས་ས་ང་ཁོང་ཚོ་ཁ་ལག་ཟ་ག་ཁྲིད་འོ་ལ་ཊི་བེཊ་ཀི་ཆེན་དེ་དུས་ཡང་ཊི་བེཊ་ཀི་ཆེན་དེ་སྐད་གྲགས་ཆེན་པོ་རང་ང་ཚོ་བལ་ཡུལ་ལ། ཨ་ནི་ད་ལྟ་རེད་ད་ལྟ་རེད་ད་ལྟ་ཊི་བེཊ་ཀི་ཆེན་དེ་ད་བྷ་རན་ཆི་དེ་མང་པོ་འགྲོ་ཆགས་ཡོད་དོ། ད་ལྟ་ད་གཉིས་ཆགས་དོ་གཅིག་གཉིས་གསུམ་རེད་ག་རེད་ད་གཉིས་ཆགས་ཡོད་ས་ར། འོ་འདི་ཊི་བེཊ་ཀི་ཆེན་ཁ་ལག་ཟ་ག་ཁྲིད་འགྲོ་འགྲོ་ལ་ས་ར་འགྲིག་རེད་ལ་ཡིན་པ། ཨ་ནི་དོ་བདག་སོ་སོ་ད་དུས་ཚོད་མེད་ས་རེད། དུས་ཚོད་མེད་ན་བྱས་མ་རེད་ར། འོ་འདི་རུ་ད་ཨེ་འདྲ་འགྲོ་ད་འགྲོ་རེད་ད་འགྲོ། ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། Finally long waited དེ་རྫོགས་ཡིན་ས་རེད། ད་ཁྱེད་ཚང་མ་བྲིས་སྒྲུང་བཤད་ས་བསམ་ས་ད་ག་རང་ཡིན། ད་རིང་བརྙན་ཐུང་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། Bye bye.